Good morning. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་འགྲོ་བྱས་ན་ད་ངའི་ནང་རྒྱབ་བེག་གྷ་རའུན་ཌི་ནང་གསར་པ་རུ་མཐོང་གི་ཡོད་ར། སོ་ད་དེ་རིང་ང་ཚོ་དེ་གཞིས་ཆགས་ཀྱི་ཚོར་བ་འགྲོ་བྱས་ནང་ལ་རྒྱ་གར་ལུང་པར་བསྡད་རྒྱུ་འགྲོ་ཚོར་བ་འགྲོ་ཅིག་སླེབས་འདུག་ར། ང་ཁྱོད་ཚོ་མཉམ་ཤེར་བྱེད་སྙིང་འདོད་སོང་ར། ཁ་ཤས་ཅིག་ད་སོ་སོ་ནང་ལ་བསྡད། ད་ཨེ་འདྲ་འགྲོ་ཚོར་བ་སླེབས་སྙིང་བྲོ་གོ་ར་ད། But ཧ་གོ་མེད། How to make this ལས་ཆོག་ཚོར་བ་དེ་ག་འདྲས་ཅིག་ལེན་ག་ལས་ཆོག་སོ་ད་ད་རིང་འགྲོ་ཅིག་ན། ང་ལས་ཀ་དགོན་པ་ད་དགོན་པ་མིན་བྷི་རེག་རེད་ད། བྷི་རེག་རེད། པོ་སི་རེད་ད་གུང་སེང་རེད་ད་ང་ཚོ། ངའི་ལས་ཀ་དེ་ལ་ད་ཉི་མ་བདུན་ཕྲག་གཅིག་ལ་ད་ཉི་མ་གསུམ་གུང་སེང་རེད། ཉི་མ་གསུམ་གུང་སེང་ནང་གཅིག་ངེད་ཀྱི་ད་དེ་ལས་པ། དེ་ལས་ནི་རོགས་པ་བྱེད་ག་ལས། ད་དེ་ཚོར་བ་དེ་ག་འདྲས་སླེབས་པ་རེད་ལབ་ཆོག་སོ་ཁྱེད་རང་ཚོ་ནང་ལ་གལ་སྲིད་ནང་དེ་ཆེན་པོ་ཡོད་དེ་ཟེར་ར། ཆུང་ཆུང་ཡོད་ནའི་འགྲིག་གི་འདུག་ད་ཀུ་ཤུ་མང་པོ་འདུག་ར་ཡ། ཀུ་ཤུ་ད་ཞབས་བརྟན་སྐད་བཏང་ཡ་འདུག་ཨ་ཡ། ང་ཚོ་རྒྱ་གར་ལ་སྐད་བཏང་རྒྱུ་ཡ་ནང་ལ་འོ་འགྲོ་སྐད་བཏང་ཡ་འདུག་ར། ཨ་ནི་ཨ་མ་ང་ད་ནང་ཆུང་ཆུང་མ་ཞིག་མེད། ཀུ་ཤུ་ཨེ་འདྲ་མང་པོ་ཤོང་མ་རེད། ཀུ་ཤུ་གཅིག་སྐད་བཏང་ན་ཡང་འགྲིག་གོ། གཉིས་སྐད་བཏང་ན་ཡང་འགྲིག་གོ། གསུམ་སྐད་བཏང་ན་ཡང་འགྲིག་གོ། བཞི་སྐད་བཏང་ན་ཡང་འགྲིག་གོ། ལྔ་སྐད་བཏང་ན་ཡང་འགྲིག་གོ། དྲུག་སྐད་བཏང་ན་ཡང་འགྲིག་གོ། Total there is དྲུག་ང་ཚོ་ད་ལྷ་རྫས་ཀྱི་ནང་དེ་གཅིག་བྱས་ཡོད་ར། ང་རང་ཚོ་གྲོགས་མོ་གི་མ་ནི་ཆེ་ཤོས་རེད་ལོ། ཡང་མི་གཞན་པ་ནི་ཆུང་བ་ཡིན་གྱི་རེད་ད། སོ་ཞབས་བརྟན་སྐད་བཏང་ཡོད་རེད། གལ་སྲིད་ཁྱོད་རང་ཚོ་ཡང་ཨེ་འདྲ་འགྲོ་ཡོད་ན་ཞབས་བརྟན་སྐད་བཏང་ཡིན་ན། ཁྱོད་རང་ཚོ་ལ་ངས་དེ་ཁ་པར་ཡི་བཞག་གོ་ར། ཁྱོད་རང་ཚོ་ཕོན་བཏང་ཞབས་བརྟན་སྐད་བཏང་ན་ཡི་འགྲིག་གོ་ལོ། ཨོ་ཀེ། ངས་ཁྱོད་རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ་ར། ད་དང་པོ་དེ་ལས་ཀ་བྷི་རེག་ཕ་སི་ཊི་སི་ཊར་ཊི་བྱེད་ཀྱི་ཡོད། ང་ཚོ་སྔོན་མ་ཡོད་ཨ་གཞིས་ཆགས་ན་ནང་ལ་ཞབས་བརྟན་སྐད་བཏང་འགྲོ་བྱེད་ན་ནང་མི་དེ་ཨ་མ་དེ་ཚོ་དཔེ་བི་ཛི་ཆགས་ཡོད། འོ་འགྲོ་ཆགས་ད། ནང་གི་པཱ་ལགས་རིམ་བླ་མ་དེ་ཚོ་ལེན་ག་འགྲོ་ཟེར་ར། ད་ཡ། ད་ག་ཨ་མ་དེ་ཚོ་ཁ་ལག་བཟོ་ཡ་ར་ཡ་ལེན་ཅན། ལ་མཚན་ང་གཉིས་ཁ་ལག་གི་གྲ་སྒྲིག་བྱེད་དེ་ཡོད། ཡ་ཡ་ཨ་ནི་ཁྱོད་རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ་ར། ཡ་ཚར་ཡིན། तैयारी शुरू हो गया। རེད་ད། ད་རྗེས་མ་ནི་ཁྱོད་ཚོ་མ་བྱན་འདྲ་བོ་སྐད་བཏང་བ་ན་ཊི་བེ་ཊན་ཚེ་རིང་སྐད་བཏང་ཤོག་ལོ། ལྷ་མཛེས་ཀྱི་སི་པེ་ཤལ་ང་ལ་སྐད་བཏང་ར་ལྷ་མཛེས། ལག་འཇུ་ཞུ་ཡོད་ད་ང་ལ་སྟོན་གྱི་མེད་མ་ཤི་ར། ད་ཁྱོད་ཚོ་ཡང་ཨེ་འདྲའི་མ་བྱན་འདྲ་བོ་དགོས་ཡོད་ན་ཨ་ནི་please contact me། ཁེ་བོ་རེད། ཆུ་ཚོད་ལ་སྒོར་མོ་25་ལེན་གྱི་ཡོད། མི་ཚོ་སྐར་མ་5་ཅིག་ལ་རྒྱུགས་ལ་འདུག་ད་འགྲིག་རྒྱུགས་རྒྱུགས་རྒྱུགས། བཟོ་སྟངས་གཏོང་སུ་ལས་བྱ་མི་ཉོ་བས་བྱ། ཨ་ཡ། ཇ་ཞིམ་པོ་བྱ་ད། तरकारी बनाएगा ད་དེ་ཨ་ཊ་ནི་ཡག་གྲས་ལངས་ཤིང་oh my god། ཁ་ལུ་ལེགས་པོ་འགྲོ་ལུགས་ར། ཨ་ཡ། འདི་ཁ་དེ། इधर शुरू हो रहा है तेल के लिए। ད་རེ་ཌི་རེད་ད་ལོ་ཚང་མ། ཟ་ཆོག་ཆོག་དང་ཁ་གདང་ཆོག་ཆོག་དེ་ལ་ཨ་ཊ་ཞིམ་མདོག་པོ་ཕུལ་ན་ལྷ་མཛེས་ག་རེ་འདི་ར་བ་རོ་མེད་འགྲོ་འདུག་ད་ཡིས་མ་ལུ་ན་ཡིས་འགྲོ་ཚོར་བ་ལེན་ངེས་འགྲོ་ཅིག་ཡིས་མ་རེད་ཡིས་མ་རེད། འདི་འདིར་ག་རེ་སུ་ཇི་སུ་ཇི། སུ་ཇི་བླུགས་རེད། ཧལ་བ་བཟོས་སུ་ཇི་ཡོད། གལ་སྲིད་ར་མའི་ད་ཀབ་གཉིས་བླུགས་ན་ར། ཀབ་གཅིག་ར་སུ་ཇི་བླུགས། སུ་ཇི་བླུགས་ན་ག་རེ་ལབ་བས། པུ་རི་ལ་སྣུམ་ལྗང་ལྗང་ཞིག་འདུག་ད། སྣུམ་མང་པོ་ཞིག་འདུག་ད། འོ་དེ་ཡོད་མ་རེད་པས། ཁོ་རང་གཙང་མ་གཙང་རྐྱང་ཐོན་གྱི་རེད། ད་ག་ཟུག་ར་ལྟ་ཡོད། ཡ་let's see ར། ཁྱེད་སུ་ཇི་བླུགས་ལ་ནས་ཡང་ཐེངས་མ་དང་པོ་ཁོ་སུ་ཇི་བླུགས་ཟི་ད་མི་མང་ཅིག་ཟི་ད། ཨའི་ཌི་ཡ་ལེན་ད། ཨའི་ཌི་ཡ་ཅིག་ལེན་ད་མོ་བ་ཅིག་ཊེ་ལེན་ཊི་རྫུན་མ་དེ། ད་ལྟོས་གོ་འདི་ན་ལྟོས་གོ་ལོ། ཡ་གའི་སི་ཅིག་ཟི་ད་ཅིག་ཟི་ད་ར། དེ། ད་ཏར་ག་འདུག་ལོ་ཡིན་ཆེ། ལ་འཛེར་ད་ར་སེ་ནི། ད་གོལ་གོལ་གོལ་བ་ན་འོ་ཁོ་རེ་ལེ་ཅེ་ང་ཚོ། ཤ་ད། ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 350་རེད་ད་དེ་ཡུ་ཨེ་རེད། ཕྱག་གསུམ་འཚལ། སུ་ལ་ཨེ་འདྲ་ལུགས་ཟེར། དཀའ་ལས་དེ་འདྲ་གས་སུ་ལག་ལ་ཨེ་འདྲ་ལུགས་ཤག་ཟེར་ད་གར་ཆ་ཡོད། ཏི་ཏི་ལག་པ་ཏི་ལག་པ་ཏི། ཏི་ཏི་ཏི་ཏི། ལམ་སེང་གི་ཊེ་ལེན་ཊི་རེད་ལ་ཡིན། ཊེ་ལེན་ཊི་རེད། ཊེ་ལེན་ཊི་ཊེ་ལེན་ཊི། ཊེ་ལེན་ཊི། མོ་ར་ཡི་དེ་གཉའ་ནས་བཞག་འདུག་ད། དེ་ད་ཕ་ཆོས་ལ་ཕ་ཆོས་དེ་ཝེ་ཇི་ཊེ་རི་ཡན། པ་ནིར་པ་ནིར། པ་ནིར་བ་ཊར་པ་ནིར། ཀོབ་ཏ། དེ་མ་ནི། བ་ཊར་པ་ནིར། བ་ཊར་པ་ནིར། མིག་ཤེས་ན་ཚོ་རེད་ད། བ་ཊར་པ་ནིར་ལ་བ་ཊར་ཀོབ་ཏ་ལ་ར། ད་འདི་ག་རེ་ཅི་ཀན་ཅི་ཀན་ཅི་ཀན་ག་རེ་དེ་དྲན་པ་ཅིག་ཅི་ཀན། བ་ཊར་ཅི་ཀན། གཅུང་མོ་ལ་འདི་ལ་ན། གཅུང་མོ་ལ་ག་ལེ་ལ་ན། སེམས་ན། ཞུ་གེ་ལ་ལ་ཟོས་ན། ལེགས་ར། འདི་རང་ཚོད་ཀྱི་ཊེ་ལེན་ཊི་འདི། ཊེ་ལེན་ཊི་འདི་ད། ད་ང་བོད་ལ་ཟོས་ཏེ། དེ་ད་ང་ཚོ་སོ་མགྱོགས་པོ་ཟ་ག་ཚུགས་ཡ་ར་ལ་ཚོ། ཕེ་ཤོ་ཨ། དེ་ཤིན་ཏུ་གོ་གོ་ཟ་ར་ད། ཉི་མ་10་ལ་གཅིག་ཉི་མ་10་གཅིག་ལ་སོང་། ད་ཉིན་མོ་ཁ་ལག་བྲེ། འདི་ག་རེ། འདི་ག་རེ་ལ་ཚོ། ག་འདི། འདི། འདི་ལུག་ཤ། མ་རེད། མ་ཊན། རྐང་པ་ལ་ག་རེ་ཡིན་གྱི་ལབ་ར། མ་ཊན། མ་ཊན་བྱས། འདི་ཅི་ཀན། ཅི་ཀན་བ་ཊར་ཅི་ཀན། ཡ། ཕ་གི་འདི་ཤ་རྡོག་བརྫིས། འདི་ཤ་མེད་བླ་མ་གཅིག་འདུག་ཨ། འདི་རེད་ག་རེ་པ་ནིར། ད་འདི་པ་ནིར་རེད། འདི། འདི་མིག་སི་ཅི་མོག་རོ། ལྡི་ལི་ཡོད་ན་མེད་ན་ད་ནི་བག་ལེབ། བག་ལེབ་རེད། སྒོ་ང་ཡོད། ཀྱེ་ཀྱེ་ཀྱེ་ཏག་ཏག་ག་རེ། ཨ་ལ་ཏིགས། མི་གཅིག་གཅིག་ལ་དེ་ཤི། དངོས་གནས། ག་འདྲས་བྱེད་ནི། ག་འདྲས་བྱེད་ནི། གར་བྱེད་ནི། ཡ་ད། ད་ག་ལ་ཟ་རེ་ལེ། ད་ཁྱེད་རང་ཚོ་ར་ཞག་དོན་འགྲོ་བྱེད་དགོས་ན་དེ་ཁ་པར་ཨང་གྲངས་དེ་བཞག་དགོས་ར། འདི་ལས་བཏང་ན་འགྲིག་གི་འདུག་ད་ང་རང་ཚོ་འགྲོ་ཡོད་ན་ནང་དེ་ཆེན་པོ་ཡོད་དུས་རྒན་བདུན་ཐམ་པ་སྐད་བཏང་ཡིན་ར། ཨ་ནི་ཞབས་བརྟན་ཧང་སང་ཡག་པོ། ད་ཁྱེད་རང་ཚོ་མི་ག་འགྲམ་དོ་ཡིན་ན་རེད། ཁྱེད་རང་ཚོ་བུམ་ག་རེ་ཡང་བུམ་ད། ད་ནང་ལ་ཡོད་པའི་དཔེ་ཆ་དེ་ཚོ་ཞལ་ཁ་ཕྱེ་དགོས་ཡོད་ན་ཨ་ནི་འོ་དེ་འདྲས་འགྲོ་རེད་ཤག་མང་པོ་བྱས་དཔེ་ཆ་མང་པོ་ཡོད། ཞེ་དྲག་ད་རེད་འདི་ཡག་པོ་ཧ་གོ་མེད་ད། བར་སྟིལ་ཁྱེད་རང་ཚོ་འོ་དེ་ག་ལ་ཞབས་བརྟན་བྱས་ནང་ལ་ག་རེ་དང་ག་རེ་དཀའ་ངལ་ཡིན་ཚང་མ་སེལ་ཐུབ་ཡོད་ག་ཞབས་བརྟན་ཡང་རྒྱ་གར་བཏང་དེ་ན་དཀའ་ལས་རེད་ད། ནང་ལ་དེ་ད་ང་རང་ཚོ་པེ་རི་སི་གི་ཁ་འགྲམ་ལ་སླེབས་ཡོད་རེད་སྐུ་ཞབས་ཚང་མ་ར། ཨ་ནི་དགོན་པ་ལ་ཡི་ཞལ་འདེབས་འགྲོ་ཅིག་ཆགས་ཁྱོད་རང་ཚོ་གི་དཔེ་ཆ་འདི་ཅིག་སྤྲད་ཅིག་ན་ར། དཔེ་ཆ་འདི་ཚང་མ་ཁོ་རང་ཚོ་ད་ང་ཚོ་དཔེ་ཆ་ཕུལ་གི་ཡོད། སྐུ་ཞབས་རེ་རེ་ལ་ཕུལ་གི་ཡོད། ཁོ་རང་ཚོ་ཟ་ཡི་མེད་ད། དེ་ཚང་མ་དགོན་པ་ལ་འགྲོ་དགོས་རེད། ཁྱོད་རང་ཚོ་ག་ཚོད་སྤྲད་སྤྲད་འགྲོ་དགོས་རེད་ར། ཡ་ཡ་ཨ་ནི། ཏུ་བི་ཅི་གོ་དེ་ག་རང་ཡིན། ཨ་ནི་བཱའི་བཱའི།